པོ་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ། ད་དེ་རིང་གནམ་གཤིས་ཧང་སང་ཡག་པོ་འདུག་ཨ་ནི་ང་ཀང་ར་ལ་ན་ད་ག་ག་ལ་མར་འགྲོ་དགོས་བསམ་སོང་། ང་དང་ང་ཨ་ཅག་ད་ལྟ་ད་འཆར་གཞི་དེ་འདྲ་འགྲོ་རྒྱུ་ཡོད། ད་གང་ག་རེ་ཆགས་ཡོད་མེད་ཧ་གོ་མ་སོང་ར། གང་ཡིན་ཟེར་ན་སང་ཉིན་ང་བུ་མོ་སྐྱེས་སྐར་ཡོད། སློབ་གྲྭ་ལ་ཕར་འགྲོ་ཡ་ཡིན་པ། འོ་དེ་ཉོ་ཆ་ཏིས་ཅིག་རྒྱག་དགོས། མང་པོ་ད་མེད། མཉམ་དུ་ཞོར་ལ་འཆམ་འཆམ་དང་འདྲ་ནི་དེ་ད་འགྲོ་བསྡད་ཡོད། དང་པོ་ང་དེ་ཞོགས་ཇ་ཟ་རྒྱུ་ཡིན་པ། ཨ་ནི་བིང་གོ་ཟ་ལ་པོ་རོན་ཊ་རོ་ཅིག་ཟ། ཨ་ནི་མར་འགྲོ་ཡ་ཡིན། ཨ་ནི་ད་ཨ་ཅག་ང་གཉིས་དང་པོ་འཆར་གཞི་འདི་ཡོད་རེད། ད་འཆར་གཞི་བརྗེ་པོ་ལོག་ཡིན་མེད་ཧ་མ་སོང་ད། འོ་འདི་གི་ལགས་སོ། དེ་གནམ་གཤིས་ཧང་སང་ཡག་པོ་འདུག་དམ་ས་ལ། ང་ཞོགས་པ་ནང་གཙང་མ་བཟོས། བཀྲུ་ཡས་ཚང་མ་བཀྲུས། གཙང་མ་ཅུ་རི་རི་བཟོས་ཡོད་ར། སྐྱིད་པོ་ད། ཡར་ཡོང་དུས་ནང་ལེན་ན་ཡི་ལས་ཀ་མེད་རྒྱུ་འགྲོ་ཞིག་ཡོད་ར། འོ་འདི་གི་ཨ་ནི་ཏུང་གི་ཏུང་གི་བྱེད་འོ། དེ་རིང་ཉིན་མོ་དེ་ཚང་མ་སྤྲོ་ཡོང་རེ་བ་ཡོད། ལགས་སོ། ལ་སླེབས་སོང་། ད་ངའི་ཨ་ཅག་དེ་སླེབས་རོགས་ཡོད་ཀྱི་རེད། ད་ཨ་ཅག་གཉིས་འགྲོ་ཡ་རེད། ཡོང་སྟངས་ཡོང་སྟངས་དེ་ག་རེ་ཁོ་ཅག་སེམས། ཁོ་རེ་གང་ལ་འགྲོ་ཡ་ག་བ་དེ་ད། ད་ང་གཉིས་གཉིས་འདི་ལ་འགྲོ་ཡ་རེད། ག་རེ་ཟ། ད་ག་བ་འགྲོ་འདུག་ལྟ་ཡ་རེད། ད་གང་ལ་འགྲོ་ཡ་འཁྲུག་ར། ས་ཆ་འཁྲུག་ས་ཆ་འཁྲུག་སོང་། ད་ང་གཉིས་མ་འགྲོ་ཏིང་ཏིང་བྱེད་པ་ཚང་མ་ལོ། ཆེན་པོ་ཞེ་པོ་རེད། ཧ་ཅང་ང་གཉིས་ར་སུ་ར་ས་རེད། ཨ་ནི་ང་གཉིས་དེ་འདྲ་བཱས་སྒུག་བསྡད་ཡོད། ད་ང་ཨ་མ་ཊེག་སི་ལ་འགྲོ་ཡ་ལོ་ལེ། བཱས་འགྲོ་དུས་ཨ་ཅག་ང་གཉིས་ཏིང་ཏིང་ཕྱིན། ཨོ་ཨ་མ་ཊེག་སི་འགྲོ་དེ། ཨ་མ་ཊེག་སི་ལ། ཨ་མ་ཊེག་སི་འགྲོ་ཡ་ཡིན། ཏིང་ཏིང་ཆུ་ཚང་མ། ད་ཨ་མ་ཊེག་སི་སླེབས་ས་ཡིན། ཨ་ཏེ་འོང་ག་རེ་བྱེད་འདུག་ལ་ཅ་ལག་ཡག་པོ་སླེབས་ཤག་སྔོན་མ་ཡ་གི་ད་ཤོད་ལ་ཡོད་དེ་ཨ་མ་ཊེག་སི་ཅ་ལག་ཞེ་དྲག་མེད་ཨ། ད་དེ་ལ་ཧང་སང་ཡག་པོ་སླེབས་ཤག་ཅ་ལག་ཚང་མ་དཔེ་གྲ་རྒྱས་པོ་ཡག་པོ་དཔེ་སླེབས་ཤག་འདི་ལྟ་དེ་ཨ་ཅ་ལག་ཨ་ནི། ད་ག་རེ་ག་རེ་ཉོ་དགོས་འདུག་ལྟ་ཡ་ཡིན་པ། ཅ་ལག་ཧང་སང་ཡག་པོ་འདུག་སྔོན་མ་མེག་ལོ་ཡོད་ཀྱི་ཨ་མ་ཊེག་སི་ཅ་ལག་ཞེ་དྲག་མེད་ཨ། ད་ལ་ཅ་ལག་ཡོད་གྲ་འགྲིག་པོ་འདུག་ཏིང་ཏིང་ཆོག་ཚང་མ་ལོ། ཊེག་སི་ལ་དེ། ལོ་ཡག་པོ་འདི་ཤོད་འགྲོ་ཡ། ད་ང་འདི་གཅིག་ལྟ་དགོས་བསམ་ས། ཚིག་དཔེ་སྙིང་རྗེ་མོ་འདུག་གོང་ཏག་ཏག་རེད། 200་དེ་འདྲ་རོ། 200། 299་འགྲོ། 300་འགྲོ་རོ་ཤ། ཊི་ཤར་ཊི་ཀོ་ཊོན་རེད་ཤ། འདི་འདྲ་རོ་ཤ། ད་ལྟ་དགོས་བསམ་ས། ཨ་ཅག་ནི། ལྟ་དགོས་ཤ་དེ། ཇུས་འགྲོ་ཞིག་འདུག་དེ་དེ་ཉི་མ་ཡོད་ཚ་བོ་འདུག་ཨ་ནི་ཅ་ལག་ཉོས་ཡིན་པ། གོང་ཁེ་བོ་འདུག་ཁེ་བོ་འདུག་བསམ་ཉོས་དེ་ཡིན་ད་ར། གོང་ཆེན་པོ་བབས། ཉ་ད་ཚང་མ་དགོས་ཡ་རྐྱང་རྐྱང་རེད། ནང་ལ་དགོས་ཡ་རོ་ད། བུ་ལ་ཉི་མ་ཏིས་ཉོས་ཤིག་ད་ཉོས་ར་མ་ས། ཨ་ནི་ད་ཤོད་གང་ལ་ཉོ་ཡ་ཡིན་པ་ཁ་ཤས་ལ་ན། ད་ཉོ་ཆ་སྐྱེལ་ཁ་ཤས་ལྷག་ཡོད་མོ་ཁ་ཅིག་ཨ་ནི་སང་ཉིན། ལོ་8་ཀྱི་སྐྱེས་སྐར་བཏང་ཡ་ར། ཨ་ནི་འོ་ཕྱི་ནས། སྐྱེས་སྐར་ཨ་ནི་ཆེན་པོ་དེ་བཏང་ཡ་མེད་ད་ར། ཨ་ནི་ཀེག་འགྲོ་ཆུང་ཆུང་ཅིག་གཏུབ། ཨ་ནི་ཁྱིམ་ཚང་བུ་ལ་ཁ་ལག་འགྲོ་ད་ཏིས་སིམ་པལ་འགྲོ་ཞིག་བཏང་དགོས་བསམ་ས། འོ་འདི་གི་ཨ་ནི་ཏིས་ཉོ་ཆ་ཏིས་རྒྱབ་ར། ཨ་ནི་ཏིང་ཏིང་ཆུ་བོ་ཚང་མ་ལོ་ད་ང་ད་ཅའི་ནང་ལོགས་ལ་ཤི་མོ་ཞིག་འཛུལ་ཡིན་པ། གྲོད་ཁོག་ལྟོགས་ངེས་འགྲོ་བྱས་ས་ཡིན་ན་མང་པོ་ད་ཤོད་ཤེས་མི་འདུག་སྔོན་མ་ཨ་མ་ཊེག་སི་ལས་དེ་འདྲ་དེ་འདྲ་ཨ་མ་ཊེག་སི་ཅ་ལག་ཡག་པོ་འདུག་ད་སོན་ཚང་མ་ཏིང་ཏིང་ཆེ་བོ་དེ་ནས་ནམ་ཞིག་ཉི་མ་ཡོད་ཚ་བོ་འདུག་ཉི་མ་ཡོད་ཚ་བོ། ད་ང་གཉིས་ཡ་བཱས་ནང་འགྲོ་ཡ་ཡིན་པ། ད་ཨ་ཅག་སྒུག་བསྡད་ཡོད། ད་བོད་ནས་སླེབས་ཡོད། བོད་ནས་རྒྱ་གར་ལུང་པ་སླེབས། བོད་ནས་རྒྱ་གར་ལུང་པ་སླེབས། ད་དེ་ཚ་བ་རང་ལ་ཚ་ནས་ད་རི་གང་ཚ་སྐོར་ར་རྒྱབ་ཚར་ཡིན། ད་ཚང་མ་ལོ་ལ་རྔན་པ་རེ་རེ་ཁྱེར་ཡོད་ད། ད་མི་ཚང་མ་ད་ཡིན་ད་ལེ་ཉུང་ངུ་ཆུ་ཚོད་དང་པོ་ཕྱེད་ཀ་ཟིན་ཤག་ར། ཨ་འགྲོ་མོ་ལེ། ཨ་ནི་ད་ང་གཉིས་དེ་ལ་ཁ་ལག་ཅིག་ཟ། ད་བཙོང་ཀྲུ་མ་ཀྲུ་དེ་ཚོ་ཉོས་ཚར་ཡིན་པ། ཨ་ཚང་མ་ཏིང་ཏིང་ཆུ་གོ། ད་བོད་པ་མང་པོ་སླེབས་ཀྱི་འདུག་ཨ་ལེ། ད་ཚང་མ་ཁེངས། ད་ང་ཚོ་ཁ་ལག་ཟ་ཚར་ཡིན། ཚང་མ་ཁ་ལག་དཔེ་ཞིམ་པོ་བྱུང་སོང་། ད་ང་ཚོ་སྟོང་པ་སྟོང་རྐྱང་ཆགས་སོང་ཁ་ལག་ཡ། ཨ་ནི་ཤྲི་པན་ཇབ་ལ་ཡ་ཁ་ལག་སྐད་གྲགས་ཆེན་པོ་འགྲོ་བཞིན་འདུག་ད་ཤོད་པ་དེ་ལ་ང་ཚོ་དེ་ལ་ཁ་ལག་ཟ་བསྡད་ཡོད། ཨ་ནི་ད་སྐད་ཚ་བོ་འགྲོ་བཞིན་འདུག་མི་མང་པོ་ད་འོ་དེ་བྱས་ནས་ཨ་ནི་ངས་སྐད་གོ་རེ་བ་ཡོད། ནས་འབྱོར་སོང་། ད་དེ་འདྲ་ཆུ་ཚོད་2་དང་ཕྱེད་ཀ་རེད་ཤག་ཨ་ནི་ད་ང་ཏིས་ཅིག་ཉོ་ཐུབ་ཀྱི་ཏིས་ཅིག་ལྷག་ཡོད། ཨ་ནི་དེ་ག་ས་ན་ནང་ལོག་འགྲོ་ཡ་ཡིན། ཨ་ནི་ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ནི་ག་རེ་ཟ། ད་ཤོད་ལ་ག་དུས་ཡོང་ན་འདི་རང་རང་ན་ཡོང་གི་ཡོད། ཁ་ལག་ཟ་ག་ཡོད། ཨ་ཅག་མཉམ་དུ་ཡོད། ཆི་ལི་པན་ཇབ་ལ་ཡོད། ཁ་ལག་ཡོད་ཞིམ་པོ་འདུག་ཆ་ཤ་ཐ། ཨ་ནི་ཚང་མ་པར་ཕེག་ཊི་རེད་ཤག་ཞིམ་པོ་བྱུང་སོང་། ད་ཨ་ཅག་ཉལ་ལོག་འགྲོ་ཡ་ཡིན། ནང་ལ་འགྲོ། ཨ་ནི་ཨ་ཅག་མོ་རང་ནང་ལ་ལོག་འགྲོ་ར། ང་རང་ནང་ལ་ལོག་འགྲོ་ཡ་ཡིན། ཅ་ལག་ཏིས་ཉོ་ཡ་ཡོད། དེ་ཉོ་ཡ་ར། ཨ་ནི་འགྲོ་ཡ་ཡིན། ཨ་ནི་ད་སྐད་ཏིས་ཆེན་པོ་ཆེན་པོ་རྒྱག་ཡ་མི་འདུག་ཁ་ཅིག་ལ་ན། ཆུང་ཆུང་ཡི་རྒྱག་ཡ་མི་འདུག་མི་མང་པོ་འདུག་འོ་འདི་བྱས་ནས་ད་འདི་ལ་འདི་འདྲ་མི་མང་པོ་རེད། ད་བསྡད་ས་རག་གི་མི་འདུག་ར། འོ་འདི་བྱས་ནས་ད་ཁོ་ཅག་ང་གཉིས་ཁ་ལག་ཟས་ད་མགྱོགས་པོ་ཡར་ལངས་འགྲོ་ཡ་ཡིན། མི་མང་པོ་འགྲོ་ཤི་ལི་འདུག་དེ་འདྲ་དུས་ཚོད་ལ་ཡ། ཨ་འདི་བྱས་ནས་ཁོ་ཚོ་ཡང་པ་ར་ལ་ཡང་ཉིན་གུང་རྒྱབ་ནས་ཡང་འདི་སྟོང་པ་ཆགས་ཡི། ད་ཡང་དགོང་དག་དུས་ཚོད་འགྲོ་ཤི་འདུག་འདི་ལ་ཡ་ཁ་ལག་ཁོ་ཚོ་བ་ཅིག་ཟ་ཁང་ཧང་སང་ཡག་པོ་འགྲོ་གི་འདུག་ལ། ཨ་ནི་བོད་པ་དཔེ་མང་པོ་སླེབས་ཀྱི་འདུག་ཁ་ལག་དཔེ་ཞིམ་པོ་འདུག་ལགས་སོ་ཚང་མ་ལོ། ཨ་ནི་ད་ཁ་ཆེ་འདུག་ད་འོ་ར་འདི་འདུག་མི་ཆེ་གོ། དེ་རིང་ཉིན་མོ་འདི་འདི་འདྲ་བྱས་ནས་རྫོགས་སོང་། ཨ་ནི་ཉི་མ་ཡག་པོ་འགྲོ་སོང་། ད་སང་ཉིན་ཡང་བརྙན་ཐུང་གསར་པ་ཅིག་བཟོ་ཡ་ཡོད་ར། སང་ཉིན་ཕྲུ་གུ་སྐྱེས་སྐར་ར། ཨ་ནི་བརྙན་ཐུང་གསར་པ་ཅིག་བཟོ་ཡ་ཐུང་ཐུང་ཅིག་ཡང་ཁྱེད་ཚོ་སྟོན་གི་སྟོན་གི་བྱེད་གོ། ལགས་སོ་ཚང་མ་ལོ། ལོ་ཉོ་ག་སླེབས་ཡིན་པ། ཨ་ཅག་གོས་ཐུང་ཅིག་བསྟན་ཡིན་ས། ད་ཁོ་མོ་ཡི་ཨུ་ཚུགས་བརྒྱབ་ནས་མོ་ཡི་ཡུ་ཊུབ་ཡི་སབ་སི་ཀ་རའིབ་བྱེད་ཅུག་ཨ་ཅག་གོས་ཐུང་ཅིག་आज इनका फोन बजा रहा। འདི་ཉོ་ག་སླེབས་ཡིན། འདི་ལ་གོས་ཐུང་ཡ་ཡག་པོ་དཔེ་རག་གི་འདུག་ར། ཡིན་ནའི་ཨ་ཅག་དེ། ང་ནི་ཨ་ཅག་གཅིག་པ་གཅིག་རྐྱང་ཡིན། ད་ཁོ་རང་གཉིས་ཡ་འདིར་ཤ་ཡུ་ཊུབ་སབ་སི་ཀ་རའིབ་བྱེད་དུ་མ་ས། देख लेना बैठ के। དེ་གོས་ཐུང་ཡག་པོ་འདུག་ནི་དེ་ང་ཡི་འདི་ཉོས་ཡིན། སྔོན་མ་ཉོས་ཡིན་པ། ཨ་ནི་ཨ་ཅག་ན་འགྲོ་ཤི་གཅིག་པ་གཅིག་རྐྱང་། Thank you. Okay. ये आपका दुकान देखा है, ठीक है, इधर आ जाओ, बोल। इधर। आप आइए, यहाँ पर आपको सारी वैरायटी मिलेगी। Gents, ladies, kids, सबका मिलेगा। क्वालिटी भी। क्वालिटी A1। अच्छा, ठीक है, thank you. Thank you. མེད་ཀེ་པི་ད་ཤོད་ལ། དེ་ན་ད་ཏིས་ལྷོད་ལྷོད་དེ་ཡིན་དེ། ཅང་ནི། ལྷ་ས་ཀེ་ཧྥེ་ལ་ད་ཤོད་ཀྱི་ལྷ་ས་ཀེ་ཧྥེ་ནང་ལོགས་ལ་ང་གཉིས་ཀོ་ཧྥི་འཐུང་བ་འགྲོ་ཨེ་ཡིན། ད་གཞན་པ་ཀོ་ཧྥི་འཐུང་ས་མི་འདུག་ར། ཏིས་ལྷོད་ལྷོད་དེ་གཉིས་འགྲོ། དཀའ་ལས་ཡོད་ཁ་ཚ་བ་ཡོད་ཚ། ད་ཉོ་ཆ་ཡོད་མང་པོ་རྒྱག་ང་གཉིས་ཡ། ཉོ་ཆ་100000་གི་ཉོ་ཆ་བརྒྱབ་ཡིན། ཧེ་ལོ། ཅ་ལག་ཁ་ཡོད། ད་དེ་འདྲ་དེ། ཀོ་ཧྥི་འཐུང་ས་ལ་ཡོད། ཚང་མ་འཐུང་འཐུང་། མ་ཤོ་ལག་པ་སམ་ཟེར་ཡ་ཉོ། ཚོ་ཁེ་རོ་ཀེག་ཆ་ས་མ་རེད། བ་ན་ན་ཀེག་ཨ་ནི་ལེ་མོན་ཆིས་ཀེག་ཨ་ནི་ཀོལ་ཌི་ཀོ་ཧྥི་འཐུང་ཡ་ཡིན། ད་མི་ཚེ་ནང་སྐྱིད་པོ་བསྡད་དགོས་ད། སོ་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 སྡུག་པོ་བཏང་འདྲེ་མ་ད་སྐྱིད་པོ་བཏང་དགོས་སྐྱིད་པོ། ཉི་མ་གཅིག་སྐྱིད་པོ་བྱུང་ན་ག་རེ། སོང་བ་རེད། ཁེ་བཟང་རེད་ལེ། དེ་ཀོ་ཧྥི་འཐུང་དེ། ཧ་རེ།